送人亦憤恨，昂首拒萬尋，吶喊聲響透，盼自由歸於這裏。 བྱས་ན་ག་རེ་ཅིག་དོན་གནས་ཚུལ་འདི་ནས་ཧོང་ཀོང་མི་མང་རང་ནང་རེད་བ། འདི་ག་ཅིག་ནུས་པ་ཡོད་པ་དེ་འདི་ངས་སུ་གཅིག་ལ་ཡོད་མ་རེད་ད་བསམ་བློའི་ནང་། ད་སེམས་ཤུགས་ཡོད་པ་ཅིག་ཡོད་རེད་བ། མང་ཆེ་ཧོང་ཀོང་མི་མང་ད་སོ་སོའི་ལས་ཀ་བྱས་ཚོང་བརྒྱབ་མ་གཏོགས་འདི་འདྲའི་ཅིག་དམངས་གཙོའི་རང་དབང་དང་སོ་སོའི་རང་དབང་ལ་འདི་ག་ཆེ་པོ་ཡོད་པ་དེ་སུ་གང་བསམ་བློའི་ནང་ཡོད་མ་རེད། འདི་འདྲའི་ཞིག་ཐོན་ཡོང་དུས་འདི་ཚོའི་ནང་ལ་སྤོབས་པ་ཞིག་སླེབས་ཡོད་རེད། ལས་ཀ་ཅིག་འདི་འདྲ་ཅིག་བྱས་ཚར་དུས་ང་ཚོ་རྒྱ་ནག་པེ་ཅིན་ལ་དཀྲུག་དཀྲུག་བཏང་མི་བསམ་ཡ་ཅིག་ཡོད་རེད་བ། འདིའི་སྤོབས་པ་འདི་སླེབས་ཚར་དུས་སྤོབས་པ་འདི་ལ་ཆུ་གྲང་མོ་སྒང་ལ་བླུག་ཡ་དེ་ཁག་པོ་ཞེ་དྲག་ཅིག་རེད། ཤང་ཀང་ཐོག་ལ་མི་མང་པོ་ཅིག་ལ་རྒྱ་ནག་གཞུང་དམག་མི་བཏང་ཡ་ད་དེ་ཚོ་ཞེད་སྣང་ད་བྱེད་ཀྱི་ཡོད་རེད་བ། ཅང་འདི་ཞིབ་པོ་ཁ་དེ་ག་བྱེད་དགོས་མ་རེད་ད། ཐེན་ཨན་མེན་ལ་དམག་མི་བཏང་ཡ་གཅིག་ག་རེ་ཐང་ག་རེ་བཏང་ཡ་དེ་བཏང་བདེ་པོ་ཡོད་རེད། ས་ཆ་ལེ་ལེ་རེད་པ། སྟོང་པ་རེད་པ། ཕ་གི་སློབ་གྲྭ་གང་ག་ས་གཅིག་བསྡད་ཡོད་རེད། ཐང་ག་རེ་ཡར་མར་ག་ཚོད་བཏང་ནས་འགྲིག་གི་ཡོད་རེད། ཤང་ཀང་ནང་ལ་ཁང་པ་བར་དུ་ལ་ས་ཆ་ཡོད་མ་རེད། རྡ་རམ་ས་ལ་ལས་སྡུག་རེད། དམག་མི་མང་པོ་ག་འདྲས་བཏང་དགོས་རེད། ཐོག་ཁ་ནས་མར་ཐོག་གཞུ་གི་རེད། ད་ག་ཚོད་ཐང་ག་རེ་འགྲོ་ས་ཡོད་མ་རེད་པ། བྱས་ཙང་རྒྱ་ནག་གཞུང་ངས་ལྐུགས་པ་མ་རེད་པ། དམག་འདི་ཤེས་མ་གཏོགས་དམག་བཏང་ཐུབ་ངེས་ན་ཁོ་ཚོ་འདི་སྔོན་ནས་བཏང་ཚར། སུས་སྙིང་རྗེ་བྱེད་ཀྱི་རེད། རྒྱ་ནག་གཞུང་སྙིང་རྗེ་བཏང་གི་མ་རེད་པ། ཨ་ནི་ད་ལྟ་ད་ཧོང་ཀོང་གི་གནས་སྟངས་འདི་ད་ང་ཚོ་ཨིན་ཇི་སྐད་ནང་མ་སོང་ན་ཨ་ནི་སི་ནེ་རི་ཡོ་ལབ་ཀྱི་རེད་བ། ད་གནས་སྟངས་གཉིས་ལ་འགྱུར་སྲིད་ཀྱི་རེད་དྲན་གྱི་འདུག་གཅིག་འདི་ད་རྒྱ་ནག་གཞུང་གིས་ད་དུས་ཚོད་སྒུག་བྱས་རེད་བ། ཨ་ནི་ཧོང་ཀོང་གཞུང་རང་གིས་ཨ་ནི་མི་མང་གི་སྒེར་ལངས་དེ་སྟངས་འཛིན་བྱེད་ཡ་ཅིག་དང་དེ་རང་ག་ལེ་ག་ལེ་ཨ་ནི་དབང་ཆ་སྒེར་ལངས་དེ་མར་ཤི་འགྲོ་བས་དེ་འདྲས་ཀྱི་གནས་སྟངས་ཅིག་ཆགས་མ་སྲིད་པ་མ་རེད་བསམ་གྱི་འདུག་རེད་བ། ལོ་གཅིག་ནང་ལ་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཅིག་དོ་སྣང་ཆེན་པོ་སྤྲད་དང་ཨ་ནི་ག་ལེ་ག་ལེ་དེ་ནས་མར་འགྲོ་འགྲོ་བས་མར་ཤི་འགྲོ་བས་དེ་འདྲས་ཀྱི་གནས་སྟངས་ཆགས་སྲིད་ཀྱི་རེད་བསམ་གྱི་འདུག་ཨ་ནི་ད་གཉིས་པ་དེ་རྒྱ་ནག་གཞུང་གིས་ད་གང་ལྟར་ཧོང་ཀོང་གཞུང་རང་གིས་གླ་མ་ཁ་བྱས་ཨ་ནི་རྒྱ་ནག་གཞུང་གིས་ཐད་ཀར་ཨ་ནི་དྲག་གནོན་བེད་སྤྱོད་བཏང་བྱས་མི་མང་གི་སྒེར་ལངས་དེ་བས་གཙང་མ་གཙང་རྐྱང་སེལ་ཡ་དེ་འདྲའི་གནས་སྟངས་ཆགས་མ་སྲིད་པ་མ་རེད་བསམ་གྱི་འདུག་ད་ཧོང་ཀོང་གི་དོན་རྐྱེན་འདི་མཇུག་སྒྲིལ་ཡ་ལ་ད་ལམ་ཁ་གཉིས་མ་གཏོགས་ཡོད་མ་རེད། གཅིག་དེ་ད་ཅིག་རྒྱ་ནག་གཞུང་ཡིན་ན་འདྲ་ཧོང་ཀོང་གཞུང་གིས་མི་མང་གི་རེ་འདོད་དེ་སྐོང་ནས་ཡོངས་སུ་སྐོང་ནས་ཨ་ནི་ལས་འགུལ་དེ་མཚམས་འཇོག་ཡ་དེ་གཅིག་རེད། གཉིས་པའི་སྒང་ནས་ད་ལམ་ཁ་གཞན་དག་ཅིག་ཡོད་ཡ་དེ་ད་ཧོང་ཀོང་སྲིད་གཞུང་དང་རྒྱ་ནག་གཞུང་གིས་ད་ལྟ་ལག་བསྟར་བྱེད་བཞིན་པའི་ད་ཅིག་དྲག་གནོན་བྱེད་ཡ། ངོ་རྒོལ་ལ་དྲག་གནོན་བྱེད་ཡ། དྲག་གནོན་བྱས་ནས་མཐའ་མཇུག་མཇུག་སྒྲིལ་ཡ་གི་འདི་འདྲ་གི་ཐབས་ཤེས། ལམ་ཁ་གཉིས་མ་གཏོགས་ཡོད་པ་མ་རེད། དེ་ཡིན་དུས་སྒང་ལ་ད་ང་ཚོ་ལམ་ཁ་དེ་གཉིས་ལ་ལྟ་ཡོང་དུས་སྒང་ལ། ཅིག་གཞུང་གི་ངོས་ནས་ཡིན་ན་ད་མུ་མཐུད་དུ་ངོ་རྒོལ་ཚང་མ་དྲག་གནོན་བྱེད་ཡ་དང་ཨ་ནི་ད་མི་འཛིན་བཟུང་བྱེད་ཡ་གི་ལས་འགུལ་དེ་མུ་མཐུད་དུ་སྤེལ་བསྡད་ཡོད་རེད། ད་ཅིག་མུ་མཐུད་དུ་འདི་འདྲ་དྲག་གནོན་བྱེད་ལས་འགུལ་ལ་དྲག་གནོན་བྱས་ནས་མི་མང་འཛིན་བཟུང་བྱས་ནས། ད་ཅིག་ཧོང་ཀོང་མི་མང་གི་ལས་འགུལ་འདི་མཚམས་བཞག་གི་རེད་པས་ཟེར་ན་དེ་ཡང་དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་ཡོད་རེད། ཧོང་ཀོང་གི་གནས་སྟངས་འདི་ག་ལ་འོ་རེད། ལོ་50་རིང་ལ་ཨ་ནི་གཞུང་གཅིག་བར་ལ་གནས་སྟངས་གཉིས་ཀྱི་ཐོག་ནས་རེད་བ། ད་one country two system གི་འདི་ཁོ་བཞག་གི་ཡོད་ལབ་ཀྱི་ཡོད་རེད་དེ། ཡིན་ནའི་གི་རྒྱ་ནག་སྔ་ཕྱི་མ་གཏོགས་ལོ་50་གཞུག་ལ་རྒྱ་ནག་བར་ལ་གནས་དགོས་ཀྱི་ད་རྒྱ་ནག་ཁོ་རང་ཚོ་གི་འབད་བརྩོན་བྱེད་ཀྱི་ཡོད་རེད། དུས་ཙམ་པ་ཡིན་ནའི་ཧོང་ཀོང་ནང་ལོགས་མི་མང་གིས་ག་རེ་ད་ལྟ་བར་དུ་རང་དབང་གི་འཐབ་རྩོད་བར་ལ་བསྡད་ཡོད་དུས་ཙམ་པ་ལ་རང་དབང་གི་གནས་སྟངས་བར་ལ་བསྡད་ཡོད་དུས་ཙམ་པ་རྒྱ་ནག་བར་ལ་གནས་པ་ཡིན་ན་དཀའ་ངལ་ཆེན་པོ་ཞེ་པོ་ཞིག་འཕྲད་ཀྱི་ཡོད་ཀྱི། རང་དབང་གི་ཐོག་ལ་དཀའ་ངལ་འཕྲད་ཀྱི་ཡོད་པ་ཅིག་སོ་སོའི་གི་ཐོབ་ཐང་གི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་པ་ཅིག་ཨ་ནི་ཡར་འཚར་ལོངས་བྱེད་ཡ་ལ་གི་འགོག་རྐྱེན་ཆེན་པོ་ཞིག་འཕྲད་ཀྱི་ཡོད་པ་ཅིག་འདི་རེད་བ། ཡིན་ནའི་ད་ལྟའི་གི་གནས་སྟངས་འདི་ལམ་སང་སྐོར་ཐག་གཅོད་ཁག་པོ་རེད་བསམ་གི། གང་ཡིན་ཟེར་ན་འདི་ད་ལྟ་ལམ་སང་བྱུང་བ་ཞིག་མ་རེད། སྔོན་མ་ནས་བྱས་ནས་ཨ་ནི་ཁྲག་བསགས་རྣག་བསགས་བྱས་བྱས་ཡོང་རྒྱུ་ཞིག་རེད་བ། དུས་ཙམ་པ་2015་ལོ་ཡིན་པ་ནས་ད་ལྟ་ཁོང་ཚོའི་གི་ཉེས་རྡུང་གི་ད་ལྟ་དོན་རྐྱེན་ཆེན་པོ་བྱུང་ཡོད་རེད། དེའི་རྗེས་ལ་ད་ལྟའི་གི་གནས་སྟངས་བྱུང་ཡོད་རེད། ད་ལྟའི་གནས་སྟངས་དེ་གལ་སྲིད་འགྱུར་བ་མ་ཐེབས་འོང་དུས་ན་མ་འོངས་པ་ལ་གི་འདི་གནས་སྟངས་ཆགས་ཀྱི་རེད། གང་ཡིན་ཟེར་ན་འདི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཐོག་ནས་གནས་ཚུལ་ཆགས་ཀྱི་རེད། གཅིག་བྱས་ན་ཧོང་ཀོང་གི་ཁྱིམ་པ་འདིར་བཞི་བོ་བརྒྱབ། འདིའི་ཤོ་མྱི་གསར་བ་དེ་བཞག་མྱི་གསར་བ་དེ་གི་ཡིན་ན་ད་དགོས་འདུན་དོན་ཚན་ལྔ་དེ་མཉམ་གཅིག་ག་ལག་ལེན་ན་འདེབས་པའམ་ཡང་ན་དེ་གཅིག་གཅིག་གཅིག་བའི་ཡིན་ག་ལག་ལེན་ན་བཏབ། འོ་ད་དེའི་སྒང་ནས་ཡིན་ན་ད་ཕལ་ཆེར་ཧོང་ཀོང་གི་ཡིན་ན་ད་དགོས་འདུན་ད་མི་མང་གི་དགོས་འདུན་ཡིན་ན་འདི་མངོན་འགྱུར་ཡེད་ཐུབ་གི། ད་ཡིན་ཀྲུང་བ་ར་ཡང་ཕྱོགས་གཞན་གཅིག་ནས་བསྙབས་ཏེ་ཡོང་ན་ཨ་རི་ཁ་གཉིས་ཀྱི་ཚོང་དམག་འདི་མ་འགྲིག་པ་ཡིན་ན། ཨ་ནི་ཨ་ནག་གི་གཞུང་གི་ཧོང་ཀོང་མི་མང་གི་དགོས་འདུན་འདི་ཕལ་ཆེར་ངོས་ལེན་ཡེད་རྒྱུ་ཡིན་ན་དཀའ་མོ་འདྲ་ཟིག་རེད། རྒྱུ་མཚན་ཆི་ཟིག་ག་དང་ན་རྒྱ་ནག་གི་གཞུང་གི་ཡིན་ན་ད་སྲིད་དབང་འདི་གནས་རྒྱུ་གི་ལག་ཆ་ཆེ་ཤོས་དེ་མི་རིགས་རིང་ལུགས་རེད། ད་གལ་སྲིད་མི་རིགས་རིང་ལུགས་ཀྱི་ལག་ཆ་འདི་མགོ་འཁོར་སོང་བ་ཡིན་ན། ཁོ་རང་གི་སྲིད་གཞུང་འདི་མུ་མཐུད་དུ་གནས་ཐུབ་གི་བ་མ་རེད། དེ་ཁོ་གི་ཡིན་ན་ད་འདི་ཡང་ཨ་ནི་རྒྱ་ཞང་ཀང་མི་མང་གི་དེའི་དགོས་འདུན་དུ་མངོན་འགྱུར་ཡོང་ཆོག་གོ་གི་ནི་འགོག་རྐྱེན་ཅིག་ཡང་རྒྱ་རེད། ད་གང་ལྟར་ཀྱང་ཨང་ཡིན་ན་ད་འདི་མོ་ཕྱོགས་གཉིས་ནས་ཡིན་ན་ད་ས་ཟིག་མེད་ལ་བསམ་གི། ཧོང་ཀོང་ནང་ལོགས་ལ་བྱུང་བཞིན་པའི་གི་ངོ་རྒོལ་ཟེར་ན་འདྲ། གནས་སྟངས་ཛ་དྲག་པོ་འདི་ཨ་ནི་ད་གནས་སྟངས་ག་འདྲ་འདྲ་བོ་ཅིག་གི་སྒང་ནས་མཇུག་སྒྲིལ་སྲིད་གི་རེད་ཟེར་ཡ་དེ་ལ་ཁ་སང་དེ་རིང་འཛམ་བུ་གླིང་གི་ཆབ་སྲིད་དཔྱད་བརྗོད་པ་མང་པོ་ཅིག་གིས་དེ་ལ་ཡ་གླེང་སློང་བྱེད་ཀྱི་ཡོད་རེད་དེ། ཡིན་ནའི་སུ་གཅིག་གིས་དེ་ལ་མཐའ་གཅིག་ཏུ་ཨ་ནི་ག་རེ་ཟེར་དགོས་རེད། ཐག་འདྲ་བོ་མ་གཏོང་མ་སོང་ན་བཅད་བྱས་ཨ་ནི་བཤད་ཚུལ་ཐུབ་ཀྱི་ཡོད་མ་རེད། ཡིན་ན་ལས་ང་རང་ཚོ་ད་གནས་ཚུལ་གཅིག་དེ་ང་རང་ཚོ་ག་རེ་ཞུས་ན་འགྲིག་གི་ཡོད་རེད་བསམ་གི་འདུག་ཟེར་ན། ད་ད་རེས་ཀྱི་ཧོང་ཀོང་གི་གནད་དོན་འདི་ངོ་མ་གི་རྒྱ་ནག་ནང་ལ་བྱུང་ཟིན་པའི་གི་དྲུག་བཞིའི་དོན་རྐྱེན་ནང་བཞིན་གི་མི་གསོད་ཁྲག་སྦྱོར་གི་ལམ་ཁ་ནས་མཇུག་སྒྲིལ་གི་མེད་པ་དེ་ད་དངོས་ཡོད་གནས་ཚུལ་རེད། དེ་ཡིན་པ་ལ་རྒྱུ་མཚན་གཉིས་ཡོད་རེད། དང་པོ་དེ་ག་རེ་ཟེར་ན། ཧོང་ཀོང་དེ་རྒྱ་ནག་གི་དཔལ་འབྱོར་གི་སྒང་ནས་བསྟི་གནས་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་དང་། རྒྱ་ནག་གི་ཕྱུག་བདག་དེ་འདྲ་མང་པོ་ཅིག་གི་མ་དངུལ་དེ་ཕྱི་ལོགས་ལ་མ་འགྲོ་ཡ་གི་ཆེད་དུ་ཨ་ནི་ཁོ་ཚོས་དེ་ལ་དམག་མི་བཏང་བྱས་དེ་འདྲ་བྱེད་སྲིད་གི་མ་རེད། དོན་ཚན་གཉིས་པ་དེ་ལ། རྒྱ་ནག་རང་གི་སྣང་བརྙན་དང་མ་སོང་ན་དེ་ཡག་པོ་བསྐྲུན་ཡ་ཆེད་དུ་རྒྱལ་སྤྱི་གི་སྡིངས་ཆ་སྒང་ལ་ཡ་ཨ་ནི་ནམ་ཡང་དམག་མི་བཏང་སྲིད་གི་མ་རེད། ད་ཡིན་ན་ལས་ང་ཚོས་འདི་རྒྱུན་གང་སྤེལ་དུ་ཐུབ་མ་ཐུབ་ཟེར་ཡ་དེ་ད་ཨ་ནི་བཤད་ཚོད་ཁག་པོ་རེད་དེ། ཡིན་ན་ལས་ཧོང་ཀོང་གི་དོན་རྐྱེན་འདི་གི་སྒང་ལ་རྒྱ་ནག་དམར་ཤོག་གཞུང་གི་དམག་དཔུང་གི་དྲག་ཤུགས་བཏང་བྱས་མཇུག་སྒྲིལ་གི་མེད་པ་དེ་ད་ཁ་མཚོན་བྱས་ནས་ཞུས་བཞག་ན་འགྲིག་གི་རེད་བསམ་གི་འདུག། མཇུག་སྒྲིལ་ཡག་གི་ངས་དྲང་པོ་ཞུ་དགོས་རེད་པ། འདི་མཇུག་སྒྲིལ་མ་རེད། ཁོ་ཚོས་ད་ཧོང་ཀོང་རང་གི་གཞུང་གི་ཐོག་ནས་ད་བློན་ཆེན་གྱིས་ཕྱིར་འཐེན་བྱས་ཡོད་རེད་པ། ཁོ་རང་ཚོ་འདི་ངའི་ཁྲིམས་དེ་རེད་པ། ཧོང་ཀོང་མི་མང་དེ་རྒྱ་ནག་གི་གཞུང་གི་ཁྲིམས་ཁང་ནང་ལ་དགོས་ཀྱི་ཡོད་ན། ཁོ་ཚོར་ཐོབ་ཐང་ཚུར་ལེན་ཡག་ཐོབ་ཐང་ཡོད་ཡག་གི་ཁྲིམས་ཅིག་ཡོད་རེད་པ། དེ་ཕྱིར་འཐེན་ད་བྱས་ཡོད་རེད། ད་བྱས་ནས་ད་རྙོག་དྲ་ཅིག་ཆགས་ཚར་ཡོད་རེད་པ། གསབ་རེ་རེ་ཕྱིན་ཙང་མི་གང་ག་སེམས་ནང་རྣམ་རྟོག་ཅིག་ཡོད་རེད་པ། རྒྱ་མི་ཟེར་མཁན་དེ་འདི་རེད་པ། ད་རྒྱབ་བཤིག་རྒྱབ་ཡོད་ནས། ཁོ་རང་ཚོ་སྔོན་མ་ཏེང་ཞའོ་ཕིང་གི་སྐད་ཆ་དེ་རེད་པ། གོམ་པ་གཅིག་རྒྱབ་བཤིག་རྒྱབ། གོམ་པ་གཉིས་དེ་མདུན་བཤིག་རྒྱབ་ཀྱི་ཡིན་ཞུ་གི་རེད་པ། བྱས་ཙང་དེ་ག་རེ་བྱས་ཡོང་བསམ་ན་ང་ཚོ་ཧ་གོ་ཡོང་། གང་ལྟར་ཀྱང་ག་འདྲ་ཅིག་མཇུག་གྲུབ་པ་ཡིན་ན་ར་དཀའ་ངལ་ཆེན་པོ་ཅིག་ག་བ་ནས་མུ་མཐུད་དུ་བསྡད་ཀྱི་རེད་ཟེར་ན། ད་ཧོང་ཀོང་མི་མང་དང་། རྒྱ་ནག་མི་མང་། རྒྱ་ནག་གཞུང་། ཧོང་ཀོང་ས་གནས་གཞུང་ལ་སོགས་པ་ཁོ་ཚོའི་བར་གྱི་འགལ་བ་དེ་ཧང་སང་ཡག་གི་ད་ཤུགས་ཆེན་པོ་འདྲ་བོ་སོང་ཡོད་པ། ད་འདི་ཕལ་ཆེར་མི་རབས་ཁ་ཤས་ཅིག་ལ་མུ་མཐུད་དུ་ཅིག་ཧོང་ཀོང་མི་མང་གིས་རྒྱ་ནག་གཞུང་དང་ས་གནས་གཞུང་ལ་ཡིད་ཆེས་མེད་པ་དང་། ཨ་ནི་དེ་ལ་འཁོན་སེམས་དེ་མུ་མཐུད་དུ་གནས་རྒྱུ་ཡིན་པ་དེ་ད་གསལ་པོ་འདྲ་བོ་ཞིག་རེད་བསམ་གྱི་འདུག། ཧོང་ཀོང་གནས་སྟངས་དེ་ག་རེ་སྟོན་ཐུབ་ཀྱི་རེད་ཟེར་ན། ཨ་ནི་རྒྱལ་ཁབ་གཅིག་དང་ཁྱེད་ཀྱི་གཅིག་དང་ཨ་ནི་ལམ་ལུགས་གཉིས་ཟེར་མཁན་དེ་ད་དེ་ལ་ཡིད་ཆེས་བྱེད་ཡས་མེད་པ་ཅིག་དང་། མི་མང་གིས་ཨ་ནི་རྒྱ་ནག་གཞུང་དམར་ཤོག་ཚོགས་པའི་གཞུང་དེ་ལ་ཨ་ནི་བད་ག་ར་ཡིད་ཆེས་གཙང་མ་གཙང་རྐྱང་མེད་པ་དེ་དངོས་སུ་དོད་པོ་སྟོན་ཐུབ་ཀྱི་ཡོད་རེད། རྒྱ་ནག་གཞུང་གིས་དྲག་གནོན་ག་ཚོད་བྱས་ནས་ལས་བྱེད་པ་ནང་བཞིན། འདི་ནང་བཞིན་མི་མང་གིས་འདི་ལས་ཤུགས་ཆེ་སྒེར་ལངས་ཡོང་གི་ཡོད་པ་འདི་གསལ་པོ་ཆགས་ཐུབ་ཀྱི་ཡོད་རེད་བསམ་གྱི་འདུག། ད་ལྟ་མི་མང་གིས་ག་ལབ་ཡོད་རེད། མི་མང་ཚང་མ་ལ་རང་དབང་དེ་འོས་ཤོག་བླུག་པའི་གི་རང་དབང་ཐོབ་ཐང་ཡོད་པ་བྱས། ཕ་གིའི་ཁོང་ཚོའི་གྲོས་ཚོགས་འཐུས་མི་ཡིན་པ་ནས་མི་མང་གིས་བླུག་ཐུབ་པའི་གི་གྲོས་ཚོགས་འཐུས་མི་སླེབས་དགོས་པའི་གི་གནས་སྟངས་ཆགས་ཀྱི་ཡོད་རེད་ཟེར་བྱས་ཁོང་ཚོའི་འབོད་སྐུལ་གཅིག་རེད་བ། དེ་ཙང་ད་ལྟ་འོ་འདི་ཡོང་ཐུབ་ཀྱི་མེད་དུས་ཙམ་པ་ལ། འདི་མ་འོངས་པ་ལ་ཡིན་པ་ནས་ལས་འགུལ་འདི་འདྲ་བ་ཅིག་འདི་ལས་ཆེ་བ་ཅིག་ཡོང་ངེས་པའི་ངེས་ཅན་འདྲ་བ་ཅིག་ཆགས་ཀྱི་རེད་ཟེར་བྱས་འདི་བྱས། ད་འདིའི་སྒང་ལ་གཞུང་འཛིན་ངོས་ནས་འདི་མར་མེད་པ་བཟོ་ཡ་ལ་ཐབས་ཤེས་ག་རེ་གཏང་དགོས་རེད། འདི་བདེ་འཇགས་ཤིག་སླེབས་ཐུབ་ཡ། རྒྱ་ནག་གཞུང་ཡིན་ན་བདེ་འཇགས་བདེ་འཇགས་ཞེ་པོ་གསུང་གི་ཡོད་རེད། འདི་བདེ་འཇགས་ཤིག་སླེབས་དགོས་ཡ་ན་མི་མང་གི་མངོན་འདོད་ག་རེ་རེད། འདི་སྒྲུབ་དགོས་ཡ་གལ་ཆེན་པོ་རེད་བསམ་གི། འདི་ལམ་སང་ཐོལ་རྒྱག་དགོས་སྒྲུབ་མ་ཐུབ་ཡ་ན་འདི་ལ་དཔག་པའི་གི་ལས་གཞི་ཅིག་བཙལ་བྱས། ཨ་ནི་ག་ལེ་ག་ལེ་མི་མང་གི་མངོན་འདོད་སྒྲུབ་ཐུབ་ཡ་ཅིག་འདི་ག་འབད་བརྩོན་མ་བྱས་པ་ཡིན་པ་ན་ཨ་ནི་དཀའ་ངལ་འདི་ལས་ཆེ་ཞིག་འཕྲད་ཡ་གི་ཉེན་ཁ་ཆེན་པོ་ཡོད་རེད་ཅེས་འདི་ཞུ་ཡ་ཡིན། ཧོང་ཀོང་གི་གནས་ཚུལ་དེ་ཚོ་ཐད། ད་གཞི་ནས་ངས་བསམ་ན་བསམ་བློ་ཞིག་སླེབས་ཀྱི་ཡོད་རེད། མི་ཚོར། བོད་པ་ཚོས་ད་འདིའི་ཐོག་ལ་བསམ་བློ་བཏང་དགོས་ཡ་ཅིག་རེད། འདིའི་སྔོན་ལ་ང་རང་ཚོའི་རྡ་རམ་ས་ལ་གཞུང་ནས་ང་རང་ཚོའི་དམིགས་ཡུལ་དུ་ཡོད་ནས་མ་ཁར་ཚ་ཏོ། ཤང་ཀང་དང་ཐའེ་ཝན་ལ་སྤྲད་ཡ་ཐོབ་ཐང་ཅིག་ཡོད་རེད་པ། རྒྱ་ནག་གཞུང་གིས། རྒྱལ་ཁབ་གཅིག་ལ་འགྲོ་ལུགས་གཉིས་རེད་པ། འདི་གནང་ན་འགྲིག་གི་ཡོད། ད་འདི་རྒྱ་མིས་སྤྲད་ཀྱི་མེད་པ་འདི་གསལ་པོ་རེད་པ། ད་ང་ཚོ་ག་རེ་གནང་གི་འདི་ན་རེད་པ། ང་ཚོའི་སྐད་འདི་དངོས་གནས་བོད་སྐད་འདི་རྒྱ་སྐད་ནང་ད་དཔེ་ཐ་དད་རེད་པ། རིག་གནས་ཐ་དད་རེད་པ། རྒྱལ་རབས་ཐ་དད་རེད་པ། ཧོང་ཀོང་ལས་ལྷག་ག་ཐའེ་ཝན་ལས་ལྷག་ག་ཅེས་ང་ཚོས་ཐ་དད་ཅིག་དགོས་ཀྱི་ཡོད་མ་རེད་པ། ད་འདི་དགོངས་པ་བཞེས་གནང་དགོས་རེད། ད་ཆ་ཧོང་ཀོང་ལ་རྒྱ་ནག་གཞུང་གིས་རང་གི་ངོས་ནས་དྲག་གནོན་ཆེན་པོ་ཞེ་པོ་ཅིག་སླེབས་ཡས་ཀྱི་ཉེན་ཁ་ཡང་ཤུགས་ཆེན་པོ་ཡོད་རེད། ཡིན་ན་ཡང་ད་གཞོན་སྐྱེས་ལྷག་པར་དུ་སློབ་ཕྲུག་གིས་ཉེན་ཁ་འདི་ལ་མ་འཛེམས་པའི་ཐོག་ནས་སོ་སོ་ལས་འགུལ་སྤེལ་ཡས་དེ་ ཁོ་ཚོ་དམངས་གཙོ་དེ་ཤོར་གི་ཡོད་ཙང་ཁོ་ཚོ་གིས་ད་ཨ་ཅེ་འུ་ཐུག་གིས་ད་ལྟ་ལས་འགུལ་སྤེལ་གི་ཡོད་རེད། དེ་སོང་ཙང་ད་ལས་འགུལ་འདི་ལམ་ལྷོང་ཡོང་མ་ཡོང་དེ་ད་ལས་འགུལ་སྤེལ་མཁན་གྱི་ཨ་ནི་མི་མང་ལ་ཞེ་དྲག་ཅིག་རག་ལས་ཀྱི་ཡོད་ཙང་། ད་ཆ་ཨ་ནི་མི་མང་གིས་ལས་འགུལ་སྤེལ་བའི་ཐོག་ནས་དངོས་གནས་རྒྱལ་ཁ་ཐོབ་པ་དེ་འདྲས་ཡང་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཧོང་ཀོང་གི་ཉེ་ཆར་ཁྲིམས་འཆར་ཨ་ནི་ཅིག་གཞུང་གི་ངོས་ནས་ད་རྒྱ་ནག་ལ་མི་འཛིན་བཟུང་བྱས་པའི་སྐབས་སུ་ལ་བློ་འགྱོད་བྱེད་ཡས་ཀྱི་ཁྲིམས་འཆར་དེ་ཡང་བཀག་ཐུབ་ཡས་ཀྱི་དེ་འདྲས་ཀྱི་རྒྱལ་ཁ་ཆེན་པོ་ཐོབ་ཡོད་རེད། དེ་སོང་ཙང་མི་མང་གིས་ལས་འགུལ་སྤེལ་བའི་ཐོག་ནས་སློབ་ཕྲུག་གིས་ལས་འགུལ་སྤེལ་བའི་ཐོག་ནས་རྒྱལ་སྤྱིའི་ཐད་ལ་ཡང་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་ད་ལྟ་ཐོབ་བསྡད་ཀྱི་ཡོད་རེད། དེ་སོང་ཙང་ང་རང་ཚོ་བོད་དོན་གྱི་ལས་འགུལ་བ་ཡིན་ན་འདྲ། དེ་ག་ནང་བཞིན་དམངས་གཙོ་ལ་རང་དབང་འདོད་མཁན་ག་འདྲས་ཅིག་ཡོད་ན་ཚང་མས་ཀྱིས་ད་ལྟའི་ཧོང་ཀོང་གི་ལས་འགུལ་ལ་དོ་སྣང་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད། ལྷག་པར་དུ་ཧོང་ཀོང་གི་ལས་འགུལ་ལ་དམ་དྲག་ཡོང་ཡས་དེ་ལྷག་པར་དུ་རྒྱ་ནག་གཞུང་གིས་གལ་ཆེན་པོ་བརྩི་ཡས་དེ་ཧོང་ཀོང་ནང་ལོགས་ཙམ་མ་ཡིན་པར་གཞོན་སྐྱེས་དང་སློབ་ཕྲུག་གི་ལས་འགུལ་སྤེལ་ཕྱོགས་འདི་གི་ཐོག་ནས་རྒྱ་ནག་ནང་ལོགས་ལ་ཨ་ནི་མི་མང་ལ་ལྷག་པར་དུ་སློབ་ཕྲུག་དང་གཞོན་སྐྱེས་ལ་ཨ་ནི་ཅིག་གནོན་ཤུགས་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད། དམངས་གཙོ་གི་ལས་འགུལ་ཐོག་ལ། དེ་སོང་ཙང་ཨ་ནི་རྒྱ་ནག་གིས་འདི་གལ་ཆེན་པོ་བརྩིས་བྱས་ད་ལྟ་ཨ་ནི་དམ་དྲག་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་རྒྱལ་སྤྱིའི་སྟེང་ལ་ང་ཚོའི་ངོས་ནས་སྤྱི་ཡོངས་ཀྱི་ཐོག་ནས་རྒྱ་ནག་ལ་ད་གདོང་ལེན་བྱེད་ཀྱི་ཡོད་ཙང་ང་ཚོ་ཚང་མས་མཉམ་རུབ་ཀྱི་ཐོག་ནས་ལས་འགུལ་སྤེལ་དེ་ངས་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག།